དེའི་ཞོར་ལ་ཡ་སེམས་པ་བསྐྱེད་ད་ཨ་ནི་ཁོ་རང་དེ་ཡ་དབུ་ཅིག་དབུ་བླ་ལ་བསྟེན་གྱི་ཡོད་རེད། ལྷག་པར་དུ་ད་ལྟ་དེའི་སྐབས་ཀྱི་ད་ལྟ་ང་རང་ཚོ་དེ་མི་འདོད་བང་མཁན་ལོ་ཨོ་དེ་ཚོ་སྐབས་ལ་འདུག་སྣུམ་སྐྱོགས་རེད། འོ་འདུག་སེ་བཤད་ཀྱི་ཡོད་རེད། དེ་བྱས་དུས་ག་ལ་ནི་ང་རང་ཚོ་ག་རེ་ཟེར་ན་ད་ལྟ་གསས་ཁང་དགོན་པ་དེ་ད་སྤྱིར་བཏང་ཟེར་ན་འོ་དེ་སྤྱི་ལོའི་དུས་རབས་9་པའི་དུས་དཀྱིལ་ཙམ་ལ་ནི་ཐོག་ཡོད་ཀྱི་རེད་བ་རེད་བ། འོ་དེ་འདྲས་ཐོག་བྱས་དེ་ནས་ལོ་200་ཙམ་བྱས་ནི་དེ་སྤྱིར་བཏང་ཟེར་ན་དགོན་པ་ཞིག་རོའི་སུ་རེད་ཟེར་བྱས་དེ་བསྡད་ཡོད་ས་རེད་ཤག་ངའི་ཚོད་དཔག་ཡིན་གོ། འོ་དེ་འདྲས་བྱས་ཨ་ནི་མཇུག་ལ་ཡ་ད་ལྟ་ད་བཀའ་གདམས་པའི་ཆོས་དུ་གུ་དར་བའི་སྐབས་དེ་གུ་ལ་ནི་ལྷ་སའི་སྒང་པ་དང་ཨ་ནི་སངས་རྒྱས་དབོན་དང་འོ་ད་དེ་ཚོའི་སུ་རེད་གི་ད་དེ་ཚོ་དུས་ཚོད་དེ་ག་བ་གི་རེད་ཟེར་ན། ད་ལྟ་ལོ་200་འི་རྗེས་ལ་འཁེལ་གི་ཡོད་རེད་བ། ལོ་200་འི་རྗེས་ལ་ཡིན་ན་འོ་དགོན་པ་དེ་སྔ་མོའི་བོན་གྱི་དགོན་པ་དེའི་སྐབས་ལ་ཡ་ཨ་ནི་འོ་ད་ལྟའི་ག་ཚོད་ར་བཀའ་གདམས་པའི་དགོན་པ་དེ་འདྲས་བཞེངས་པ་རེད། དེ་ད་ལྟ་བོད་ཀྱི་ད་ལྟ་དགོན་པ་མང་ཆེ་བ་སྔ་མོ་དེ་རེད་ཟེར་རེད། བོན་གྱི་དགོན་པ་བྱས་ཨ་ནི་དེ་ག་ལ་ཡ་ཨ་ནི་ད་ལྟ་ཐུབ་པའི་ཆོས་ལུགས་ཀྱི་ཨ་ནི་དགོན་པ་བཞེངས་པ་རེད་ཟེར་གྱི་ཡོད་རེད་བ། ད་དེ་ཡོངས་ཁྱབ་ཅིག་བཤད་ཀྱི་ཡོད་རེད། ཨ་ནི་འོ་དེ་ད་ག་རང་གི་ཅིག་ལོ་རྒྱུས་ཀྱི་འཕེལ་རིམ་ཅིག་བྱུང་མེད་འགྲོ་བསམ་གི། ལོ་200་ཙམ་ཅིག་གི་རྗེས་ལ་ཨ་ནི་གཞི་ནས་ད་ལྟ་ལྷ་སའི་སྒང་པ་ཡིན་ན་ར་ཨ་ནི་དགེ་བཤེས་ད་ལྟ་དེ་འདུག་ག་ག་ས་སངས་རྒྱས་དབོན་གྱི་སློབ་གྲྭ་འོ་ད་ཁོ་རང་ཚོས་ཨ་ནི་འོ་དེ་འདྲ་དགོན་པ་བཞེངས། ད་དེ་ལོ་200་ལྷག་ཙམ་ཅིག་གི་རྗེས་ལ་རེད། འོ་འདུག་སེ་བྱུང་རྗེས་ཨ་ནི་མཇུག་ལ་ཡ་ད་གསས་ཁང་ས་དེ་ནི་ཁོ་ཚོ་ད་ལྟ་དེ་མིང་མང་པོ་ཞིག་བྱུང་ཡ་དེ་ང་རའི་དོགས་པ་རེད་བྱས་ན་ག་བ་ས་ས་གསས་ས་ཟེར་ད་བོན་གྱི་ད་ལྟ་དེ་འབྱོར་མ་རེད་པས། ལྷ་ཁང་གི་མིང་འབྱོར་བ། འོ་དེ་བསུབ་ཐབས་བྱེད་ཡག་གི་ཐབས་ཤེས་ཅིག་མིན་འགྲོ་བསམ་གི། ཨ་ནི་ས་ས་སེ་བྲིས་ཡ་ག་བ་ས་ལ་སེ་ག་བ་ས་རིང་པོ་སེ་ར་སེ་ཨ་ནི་སར་ད་ས་ས་སེ་སེ་མང་པོ་ཞེ་པོ་ཅིག་བྱུང་ཡ་དེ་འོ་འདུག་སེ་མིན་འགྲོ་བསམ་གི། ཡིན་ན་ཅིག་བོད་ཀྱི་ལོ་རྒྱུས་ལ་དོ་སྣང་བྱེད་མཁན་དེ་ཚོ་ཡང་མཇུག་ལ་དེ་ག་ནས་ཞིབ་འཇུག་བྱས་ན་ཡག་པོ་རེད་བ། འོ་འདུག་བྱས་ད་དེ་ནས་ཡང་ང་རང་ཚོ་སྲས་མཁར་བྱང་ཆུབ་གླིང་ཟེར་ཅིག་སྐད་ཆ་བཤད་ཀྱི་འདུག་བ། ད་དེའི་མིང་དེ་ཕྱི་པོ་ཕྱི་པོ་རེད་ཤག་བསམ་སོང་འདུག་ག་རེ་ཟེར་ན་ད་ལྟ། དེ་ཚོ་ར་ག་ཚོད་ར་བྱམས་པ་གླིང་ཟེར་རོ་ར། སྲས་ཁང་བྱམས་པ་གླིང་ཟེར་ཅིག་དེ་འདྲའི་བཤད་སྲོལ་འདུག་ག་ད་དུ་གུ་ད་ང་རའི་ལྟ་སྟངས་བྱས་ན་ད་ལྟ་མིང་ཕྱི་པོ་ཕྱི་པོ་དེ་འདྲ་རེད་བསམ་གི། འོ་དེ་ག་རེ་ཟེར་ན་ད་ལྟ་དེ་ཟེར་འདུག་ག་རྒྱལ་བ་བྱམས་པ་ཅིག་འདུག་ག་ད་ཡི་གེ་རྟེན་གཙོ་རང་དེ་རྒྱལ་བ་བྱམས་པ་གསུང་བྱོན་དེ་རེད་བ། ད་དེ་རྒྱལ་བ་བྱམས་པའི་ལོ་རྒྱུས་དེ་མར་བཤད་ཡོང་དུས་ག་ལ་ག་འདྲས་སེ་བཤད་ཀྱི་ཡོད་རེད་ཟེར་ན། ད་དེ། སྣེའུ་གདོང་གི་དུས་ཚོད་དེ་རེད་ཟེར། ད་སྣེ་གདོང་རྫོང་གི་ཕག་གྲུ་སྒང་རེད་ཡིན་གྱི་རེད། འོ་དེ་འདྲས་ཅིག་ལ་ཡ་ནི་སྤུ་གུ་རེ་ཙེ་ཅིག་ཡོད་རེད། དེ་ར་ཚོགས་བྱས་དུས་དེ་ནང་གི་ར་གཅིག་བེད་བཙུགས་ཏེ་ཁྱུ་ལ་ཁྱུ་ནས་བྲལ་ཕྱིན་བྱས་ཨ་ནི་གཅིག་ལ་འགྲོ་གཅིག་ག་སོང་ད་བྲག་བྲག་ཡོད་ས་རེད། གཅིག་ལ་འགྲོ་གི་ཡོད་རེད། ཨ་ནི་མཇུག་ལ་སྤུ་གུ་དེ་ད་དེ་རྫི་བོ་ཅིག་ཡོད་མ་རེད། འོ་དེ་རྗེས་འདེད་ཅིག་ལྟ་ག་ཡོང་དུས་ཏག་ཏག་བྲག་སྐྱིབས་དེ་འདྲས་ཅིག་འོག་ལ་ཡ་ཨ་ནི། ཅིག་རྒྱལ་བ་བྱམས་པའི་སྐུ་ཕྱེད་ཀ་ཙམ་མཐོང་རྒྱུ་ཅིག་འདུག་ཨ་ནི་འོ་དེ་མར་གདན་འདྲེན་ཞུས་རྗེས་སོ་སོ་ལུང་པའི་སྒང་ལ་ཡོང་། ཨ་ནི་འོ་དེ་རྒྱུ་མཚན་དེ་གུ་བཤད་དུས་ནི་དེ་ནས་བྱས་ནི་ལུང་པ་དེ་ཡ་རྦད་དེ་ཆར་ཆུ་ལེགས་པ་སོ་ནམ་ཡག་པ་ག་ཚོད་ལུང་པ་ད་ཅིག་ནད་ན་ཚ་དེ་འདྲ་མ་བྱུང་པ་ཡག་པོ་ཞེ་པོ་ཅིག་བྱུང་གི་རེད། མཇུག་ལ་ཡ་ཨ་ནི་འོ་སྣེའུ་གདོང་གི་ད་ལྟ་དེ་ཚོས་ཨ་ནི་ག་རེ་ཟེར་ན་ད་དེ་ང་ཚོ་གཅིག་པོ་ཉར་ལས་ཡོང་གི་མ་རེད། དེ་ཕྱིས་ཕ་གིའི་ཕར་ག་ཚོད་རེད། ད་ལྟ་དེ་ཡོད་མ་རེད་པས། ལྷ་ས་ཕར་ད་ལྟ། གཙུག་ལག་ཁང་ཕར་གདན་འདྲེན་ཞུས། དེ་བྱས་ན་ད་དཔེ་ཁྱོན་ཡོང་གི་ར་ཕན་ཐོགས་རེད། ཨ་ནི་འོ་འདུག་ཅེས་བྱས་རྫི་བོ་དེ་ཨ་ནི་དེ་འདྲས་སེ་གདན་འདྲེན་ཞུ་ཡོང་གི་རེད། ཉེ་ཐང་སླེབས་དུས་ག་ལ་ནི་བྱམས་པས་གསུང་བྱོན་བྱས། ཁྱོད་ང་ཉི་མ་གཉིས་ཀྱི་ས་ལ་སྐྱེལ་དགོས་ཡོད་ད། འོ་དེ་གསུངས་པ་རེད། ཨ་ནི་སྤུ་གུ་གསུངས། འོ་དེ་ལྷ་ས་ཉི་མ་གཅིག་ལ་སླེབས་ཀྱི་ད་ཉི་མ་གཉིས་ས་ག་ཚོད་ཡོད་འགྲོ་ས། ད་ཡིན་ན་ནི་བྱམས་པའི་བཀའ་ཞིག་གསུངས་བྱས་འོ་འདུག་སེ་ཆོས་ཐ་ནས་བྱས་འདུག་སེ་གདན་འདྲེན་ཞུ་ཡོང་གི་རེད། ཁོ་རང་གི་ད་ལྟ་ལྷ་ས་བཞག་བྱས་འགྲོ་དུས་ཕལ་ཆེར་ད་དགའ་ལྡན་ལ་མེད་འགྲོ་བསམ་པ་རེད། ཡིན་ན་ན་མཇུག་ལ་སོང་ད་ཚེ་གང་ངོ་ཅོག་ལ་ཚུད་རེད། དེ་ཡར་གདན་འདྲེན་ཞུས། ད་ལྟའི་ཆུ་མིག་མདུན་གྱི་ཆུ་མིག་ཞིག་འདུག་བ། འོ་དེ་ཕ་གི་དང་འབྲེལ་བ་ཡོད་ཟེར་གྱི་ཡོད་རེད་བ། འོ་འདུག་བྱས་བྱས་ནི་འདི་གའི་ཡ་ནི་བྱམས་པ་གླིང་ཟེར། ད་བྱམས་པ་གསུང་བྱོན་ཟེར་རྩ་ཆེན་པོ་ཞིག་ཡོད་རེད། དེ་ནང་ལ་ཡ་ནི་ག་རེ་རེད། གཅིག་ཟེར་ན་ཕག་གྲུའི་སྐབས་བཤད་ཤོར་རོ། གཅིག་ཟེར་ན་དགའ་ལྡན་དགོན་པ་འདུག་བཞེངས་ཚར་བའི་སྐད་ཆ་བཤད་འདུག་བ། དེ་ཟེར་དུས་ག་ལ་ནི་ཇི་ལྟར་ཟེར་ན་གཅིག་ག་ཚོད་རེད་ཟེར་ན་1400་ནང་ལ་ཡིན་པ་གཏན་འཁེལ་རེད་བ། དགའ་ལྡན་དགོན་པ་དེ་1409་ལ་བཞེངས་རྒྱུ་རེད་བ། དེའི་རྗེས་ཀྱི་གནས་ཚུལ་དེ་འདྲ་ཡིན་པ་གཏན་འཁེལ་རེད་བ། ད་དཔེར་ན་ཆ་ན་ཕག་གྲུ་གི་ད་ལྟ་རང་གྲགས་པ་རྒྱལ་མཚན་སྐབས་ལ་ཡིན་ན་ར། ཨ་ནི་ཕག་གྲུ་དབང་གྲགས་པ་རྒྱལ་མཚན་སྐབས་ལ་ཡིན་ན་ར། ཨ་ནི་གྲགས་པ་འབྱུང་གནས་སྐབས་ལ་ཡིན་འགྲོ། འོ་དེ་འདྲས་ཅིག་གི་གང་ལྟར་སྐབས་ཡིན་འགྲོ་མཇུག་ཡིན་འགྲོ། འོ་དེ་འདྲས་ཅིག་གི་གནས་ཚུལ་ཡིན་པ་གཏན་འཁེལ་འདུག་འོ་དེ་རྒྱལ་བ་བྱམས་པའི་སྐུ་དེ་གང་ལྟར་དུས་ཚོད་འོ་དེ་འདྲས་ཅིག་གི་ནང་ལ་ཡ་ཨ་ནི་འོ་དེ་དེ་འདྲས་ཞུ་རྒྱུ་དེ་འདྲས་རེད་ཤག་ཨ་ནི་ད་མདོ་སྤྱན་རས་གཟིགས་གསུང་བྱོན་ཚུལ་རེད་བ། དེ་འདྲས་ཡོད་རེད། འདུག་བྱས། ད་དེ་ནས་ཡར་བྱས་དེ་བྱས་ན་ནི་ང་རང་ཚོ་ད་ལྟ་དེ་ས་རེད་བ། ག་ས་སྐྱིད་ལུང་ཟེར་འདྲ་འདུག་བ། ཡང་ལུང་པ། འོ་དེ་ཚོ་ནི་ད་ལྟ་སྐྱིད་ལུང་ཟེར་དེ་སྔས་མ་ད་ལྟ་དུས་རབས་18་པའི་ནང་ལ་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། ཞོ་དོན་ཡོད་མཁས་གྲུབ་ཟེར་ཅིག་ད་དེ་སྐབས་དེ་གང་གི་ད་རྦད་དེ་ཡང་མཁས་པ་རྦད་དེ་ཅིག་ག་ཚོད་ར་རིག་པ་གཞུང་ལུགས་ཐུབ་ད་ཆོས་དེ་ཚོ་རོ་རོ་གང་ཅིའི་ཐད་ལ་རྦད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། སྐབས་དེ་གང་གི་ད་བླ་ཆེན་མང་པོས་འོ་དེ་ཁོ་རང་དེ་ཡ་དབུ་ཅིག་དབུ་བླ་ལ་བསྟེན་གྱི་ཡོད་རེད། ལྷག་པར་དུ་ད་ལྟ་དེ་སྐབས་ཀྱི་ད་ལྟ་བོད་ཀྱི་རྒྱལ་པོ་ཟེར་བ་རོ་རོ་བ། ད་མི་དེ་རེད་བ། ག་ཟེར་བ་མི་དབང་རེད་བ། ད་ལྟ་ཕོ་ལྷ་བསོད་ནམས་སྟོབས་རྒྱལ་འདུག་ག་འོ་དེ་བློ་འདྲི་ས་ད་ད་ལྟ་དེ་རེད། དབུ་བླ་རེད། འོ་དེ་འདྲས་བྱུང་འདུག་རེད། འོ་དེ་བྱས་ཨ་ནི་ནས་འདི་ག་དུས་འདི་ལོ་དེ་འོ་རོ་རོ་བ་ལེན་པ་གྲོང་ཚོ་ས་ཆ། འོ་དེ་ཕུ་དེ་ཡ་ག་རེ་བ་རེད་ཟེར་ན་ལེན་པ་སྤྱིལ་བུ་དགོན་པ་ཟེར་དེ་རེད། བྲག་ནག་ཟེར་དེ་བྲག་ཅིག་འོ་དེ་ལེན་པ་སྤྱིལ་བུ། ད་དེ་དེ་རིང་ཁ་སང་ག་རེ་ཟེར་ན་དགོན་པ་དེ་དེ་འདུག་ག་ད་ལྟ་ དགོངས་ཞུ་ཙམ་རེད། ད་ཁོང་ཚོས་དགོངས་རོགས་ནི་ཟེར་འདུག་དགོངས་ཞུ་ཙམ་ཞུ་ད་བྱ་ཡག་ཡོད་མ་རེད། དགོན་པ་རང་ད་སྔ་མ་ནས་གཏོར་ཚར་རེད། ད་ཡིན་ན་ནི་ང་དེ་ལོ་རྒྱུས་དེ་ལེན་པ་གཅིག་པུ་དེ་ཡིན་གཅིག་འགྲེལ་བཤད་རྒྱག་དགོས་རྒྱུ་མཚན་ག་རེ་མ་ཟེར་ན་དེ། ད་ལྟ་སྤྱིར་བཏང་ཟེར་ན་བསྟན་པ་ཕྱི་དར་ལ་ཡ་ད་ལྟ་འཕན་པོ་ནང་གི་དགོན་པ་དང་པོ་འོ་དེ་རེད་ཟེར་ལབ་ན་སྤྱིར་བཏང་ཟེར་ན་མ་འགྲིག་པ་ཟེར་ཡོད་མ་རེད། ད་ལྟ་ལོ་རྒྱུས་སྒང་ཐེམ་སྐྱོག་རེད། ད་ལོ་རང་བྱས་ན་ད་རྒྱལ་ལྷ་ཁང་དེ་རེད་བ། 1812་ལ་རེད་ཟེར་གོ་རེད་བ། ད་ཡིན་ན་སྐབས་དེ་སྒང་གི་ད་ལྟ་ཁོང་རྣམ་ཚོ་ད་ལྟ་མཁས་པ་མི་10་ཡོད་མ་རེད། འོ་དེ་ཚོས་བཞེངས་སྐྱོག་འདུག་དཔེར་ན་ཀླུ་མེས་ལ་ཆ་བཞག་ན་གཅིག་སྟོང་གཅིག་ག་ཚོད་བརྒྱ་མེད་བཅུ་མེད་བརྒྱ་མེད་དགུ་ཟེར་རོ། འོ་དེ་འདྲའི་མཛད་རྗེས་ལ་བཞེངས་སྐྱོག་རེད་བ་རེད་བ། ད་ལྟ་ལམ་དགོན་པ་དེ་ཚོ་འོ་དེ་འདྲས་ཞིག་འདོད་ན། ད་ལྟ་ལམ་སྤྱིལ་བུ་དེ་སྤྱིར་བཏང་ཟེར་ན་1000་ཚུགས་མ་ཚུགས་ཅིག་གི་གཡས་གཡོན་ལ་ཡ་བཞེངས་སྐྱོག་རེད་ལབ་ན་སྤྱིར་བཏང་ཟེར་ན་མ་འགྲིག་པ་མ་རེད། དགོན་པ་དེ་བཞེངས་མཁན་དེ་སུ་རེད་ཟེར་ན་ད་ལྟ་དེ་རེད། ད་ལྟ་སྦ་ཚུལ་ཁྲིམས་བློ་གྲོས་ཟེར་ཅིག་ད་ཁོ་རང་འཁྲུངས་ས་དེ་འཕན་པོ་ནས་ཡིན་ད་མེད་དེ་འདྲས་གས་བྲིས་ཡོད་མ་རེད། ད་དེ་མཁས་པ་མི་10འི་ནང་གི་ད་ལྟ་གཅིག་རེད་བ། ད་དེ་ག་རེ་ཟེར་ན་ཁོ་རང་དང་རག་ཤི་ད་ལྟ་ཚུལ་ཁྲིམས་འབྱུང་གནས་ཟེར་ཅིག་ཁོང་ཚོས་ད་ལྟ་དེའི་རྒྱུད་ལ་དགོན་པ་དེ་འདྲ་བཞེངས་པ་རེད་ཟེར་གི་ཡོད་རེད། དགོན་པ་གཞན་པ་ད་ལྟ་ང་ཚོས་ད་ཅིག་ག་ཚོད་རེ་མཇལ་ཡ་ཡོད་མ་རེད་ལ། ཚོད་དཔག་ལོང་ཡ་ཟེར་ག་ཡོད་མ་རེད། ད་ད་ལྟ་དེ་ག་ཚང་མ་ཡོད་རྒྱུ་དེ་འོ་ལེན་པ་གཅིག་པུ་དེ་གཅིག་པོ་རེད། འོ་ད་འོ་དེ་དུས་ཚོད་དེ་འདྲས་ཅིག་ལ་བཞེངས་རྒྱུ་རེད། ད་དེ་དགོན་པ་དེ་ཡ་ད་ལྟ་ཡི་གེ་ཡ་དཔེར་ན་ཆ་བཞག་ན་དེ་ཚོ་ཚང་མ་ཡོད་རེད། ག་ཚོད་རེད། སྔ་མོའི་ཆུ་མིག་དེ་འདྲས་ད་ཨ་ན་ཅིག་འདུ་ཁང་གི་ཤུལ་སུ་རེད། ཆོས་རའི་ཤུལ་སུ་རེད། ཇོ་བོ་རྗེའི་ཞབས་རྗེས་ཟེར་འདྲས་དེ་འདྲ་འདྲ་མ་འདྲ་ཡོད་རེད། དེ་འདྲ་མང་པོ་མཇལ་ཡ་ཡོད་རེད། འོ་འདུག་ས་རེད། ད་དེ་དགོན་པ་དེ་ཡ་སྐད་གྲགས་ཆེན་པོ་ཅིག་ད་ཅིག་ག་ཚོད་བྱུང་འདུག་རེད་ཟེར་ན་ད་ལྟ་ཀ་བ་ཤཱཀྱ་དབང་ཕྱུག་ཟེར་བྱུང་བ་རེད། ཀ་བ་ཤཱཀྱ་དབང་ཕྱུག་དེ་འཁྲུངས་ས་དེ་ག་བ་རེད་ཟེར་ན་ད་ལྟ་དེ་འདུག་ག་ལྕང་ར་ཤག་ངོ་ཅོག་གི་ལྕང་ར་ཤག་ཤང་རོ་རེད་བ། འོ་དེ་ངོ་ཅོག་ལ་ཡོད་པའི་གྲོང་ཚོ་ད་ལྟ་ཀ་བ་ཟེར་ཅིག་མི་འདུག་གས། ད་ལྟ་ཀ་བ་བེ་ཚོ་འཁྲུངས་ས་ཅིག་འོ་དེ་ནས་ཡིན་ཟེར་རེད། ཀ་བ་ཤཱཀྱ་དབང་ཕྱུག་ད་ཁོ་རང་དུས་ཚོད་འཁྲུངས་ཡ་ད་དེ་ག་ཚོད་ཡིན་གསལ་ཡོད་མ་རེད། ད་ཡིན་ན་ནི་ཁོ་རང་དེ་སྐབས་དེ་སྒང་གི་དམ་པའི་ན་ཇོ་བོ་རྗེ་ད་འབྲོམ་སྟོན་པ་ཁོ་རང་ཚོའི་དུས་ཚོད་ལ་ཆ་བཞག་ན་སྤྱིར་བཏང་ཟེར་ན་ད་ངས་བོད་ཁྱོན་ཡོངས་སུ་ལབ་ཐུབ་མ་སོང་། དབུས་གཙང་རྒྱུད་ལ་ཆ་བཞག་ན་མི་ཚང་མས་ད་རྦད་དེ་ཁས་ལེན་བྱེད་སའི་ད་ཀུན་སྤྱོད་གཙང་མ་ཨ་ན་རྦད་དེ་མི་དྲང་པོ་དྲང་བཞག་ད་རྦད་དེ་ཆོས་ཡོན་ཏན་མཁས་པ་ཞེ་པོ་ཅིག་ལ་བརྩི་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་འབྲོམ་སྟོན་པ་དེ་ད་མི་གའི་བླ་མ་སེ་བཙུན་མཚན་ལ་བཞུགས་ཀྱི་རེད་བ། དེ་དུས་ཀྱི་ལོ་མངའ་རིས་ལ་ཇོ་བོ་རྗེ་ཕེབས་དུས་ཧ་གོ་དུས་ནི་ཁོ་རང་ཇོ་བོ་རྗེ་མཇལ་ག་ཡར་ཕེབས་ཡོང་དུས། ད་མངའ་རིས་ལ་མ་ཕེབས་གོང་ལ་ཁོ་རང་གིས་སུ་མཇལ་ག་ཕྱིན་པ་རེད་ཟེར་ན་ལེན་པ་སྤྱིལ་བུ་ལ་ཡ་ད་ལྟ་ཀ་བ་ཤཱཀྱ་དབང་ཕྱུག་མཇལ། ཀ་བ་ཤཱཀྱ་དབང་ཕྱུག་ལ་ཡ་ནི་སོ་སོའི་རྒྱུ་མཚན་དེ་བྱས་བཤད་བྱས། ད་ང་འདུག་སེ་ཡི་གེ་མངའ་རིས་ལ་ཡ་དེ་མཇལ་ག་འགྲོ་མཁན་ཡིན། ཇོ་བོ་རྗེ་མཇལ་ག་འགྲོ་མཁན་ཡིན། ཨ་ནི་ཡག་ཤོས་བྱུང་ན་མར་གདན་འདྲེན་ཞུ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་གལ་སྲིད་མར་གདན་འདྲེན་ཞུ་ཐུབ་པ་ཡིན་ན་ཁས་ལེན་བྱུང་ན་ནི་ང་ཁྱེད་རང་ལ་ཡི་གེ་ཅིག་བཏང་གི་ཡིན། ཨ་ནི་ཁྱེད་རང་གི་སྐབས་དེ་སྒང་གི་བོད་ཀྱི་ད་ལྟ་མི་ཆེན་དེ་འདྲ་ཨ་ནི་འོ་དེ་ག་ཚོད་ར་སྐུལ་སློང་བྱས་བྱས་ཨ་ནི་ཇོ་བོ་གདན་འདྲེན་ཞུ་ག་ཡོང་རོགས། འོ་དེ་གསུངས་པ་རེད། དེའི་ཐོག་ནས་ར་ནི་ཁོ་རང་སྐབས་དེ་སྒང་ལ་ཡ་ད་ཅིག་ག་ཚོད་ར་མི་སྣ་ག་འདྲས་ཞིག་ང་ཚོ་ཚོད་དཔག་ལོང་ཐུབ་ཀྱི་འདུག་ག་འོ་དེ་རེད། ཅིག་ཟེར་སོང་ན་ནི་ཁོ་རང་གི་སྐབས་ལ་ཡ་ད་ཇོ་བོ་རྗེ་མར་1845་ནས་ཨ་ནི་དབུས་གཙང་རྒྱུད་ལ་ཕེབས་པ་རེད་བ། ཨ་ནི་དེ་དུས་ག་ལ་ད་ལྟ་ལེན་པ་སྤྱིལ་བུ་ཁོ་རང་གིས་ད་ལྟ་གདན་འདྲེན་ཞུས་པ་རེད། དེ་ཆོས་ན་ཨ་ནི་ད་ལྟ་དྲན་སྐབས་དཔལ་ཡོན་དུ་གི་ད་དམ་ལ་བཏགས་ཅིག་ད་བྱས་པ་རེད་བ། ཨ་ནི་སྐབས་དེ་ག་ཞབས་རྗེས་ད་ཁོ་རང་ཆོས་ཁྲི་ད་དུ་གུ་དེ་རིང་ཁ་སང་མཇལ་ཡ་ཡོད་རེད། གཅིག་དེ་རེད། ད་གཅིག་ཅིག་ག་རེ་ཟེར་ན་ད་ལྟ་དེ་ཟེར་གི་འདུག་བ། ཁ་ས་ད་ཇོ་བོ་རྗེ་1854་ལ་ཡ་ནི་སྐུ་གཤེགས་རེད་བ། འོ་དེ་སྐུ་གཤེགས་དུས་ག་ལ་ནི་ག་བྱས་རེད་ཟེར་སོང་ན་ནི་ད་བསྟན་པ་འཛིན་མཁན་ཅིག་དགོས་ཀྱི་ཡོད་མ་རེད་བས། ད་དེ་དུས་ག་ལ་ཇོ་བོ་རྗེ་བ་སློབ་གྲྭ་ཆ་བཞག་ན་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། ཁུ་སྟོན་བརྩོན་འགྲུས་གཡུང་དྲུང་སོགས་རེད། རྔོག་ལེགས་པའི་ཤེས་རབ་སོགས་རེད། དེ་འདྲའི་ད་ལྟ་རྣལ་འབྱོར་བ་དང་རེད་བ། ཨ་ནི་འོ་སྒམ་པ་བ་ཚོ་དེ་འདྲ་དཔེ་མང་པོ་ཡོད་རེད་བ། ད་དེ་དུས་ག་ལ་ག་ཚོད་འབྲོམ་སྟོན་པ་དེ་དུས་ག་ལ་ད་ཅིག་མི་ཚང་མས་ཁས་ལེན་ཞུ་ས་དེ་འདྲ་རེད། དེ་ཡིན་ན་ནི་ཁོ་རང་དེ་བསྟན་དེ་ཅི་རེད་བ། དགེ་བསྙེན་ཅི་རེད་བ། འོ་དེ་འདྲའི་གོ་དུས་ག་ད་ཅིག་བྱེད་ཁག་པོ་ཞེ་པོ་ཡོད་ས་རེད་འདུག་བ། ཨ་ནི་དེ་དུས་ག་ལ་ག་ས་རེད་ཟེར་ན་ནི་ཀ་བ་ཤཱཀྱ་དབང་ཕྱུག་ཕེབས་བྱས་བྱས། ཨ་ནི་ག་རེ་ཟེར་ན་ཇོ་བོ་རྗེ་སྐུ་རུས་བྱས། ཨ་ནི་ཇོ་བོ་རྗེ་དཔེ་ཆ་བྱས། ཨ་ནི་དེ་ནས་ད་ལྟ་བླ་མ་དེ་དུས་ག་གསེར་གླིང་། འོ་དེ་ད་ལྟ་དེ་ཅི་ཡོད་ས་རེད་འདུག་བ། སྐུ་འདྲ་བྱས། འོ་དེ་ཚང་མ་ནི་འབྲོམ་སྟོན་པ་ཕུལ་བ་ཡིན་ཟེར། དེ་ཐོག་ནས་ག་གསུངས་རེད་ཟེར་ན་བསྟན་པའི་འཛིན་མཁན་དེ་འབྲོམ་སྟོན་པ་ཡིན་མདོག་མདོག་གསུངས་པ་རེད་བ། ཨ་ནི་འོ་ཁོང་ཚོ་གཞན་པ་ལ་ག་ཅག་ལ་ད་ལྟ་ཅིག་ག་ཚོད་ར་མཆོད་རྟེན་རེ་འདྲ་ད་འོ་འདུག་སེ་ད་ག་འདྲ་བགོ་བཤའ་དེ་འདྲ་རྒྱབ་བྱས་བྱས། ཨ་ནི་ག་རེ་ཟེར་ན་ཚང་མས་རྩོད་པ་ཅི་ཡང་མེད་པའི་ཐོག་ལ་ཨ་ནི་འབྲོམ་སྟོན་པས་ཨ་ནི་ད་ལྟ་ཇོ་བོ་རྗེ་ད་ལྟ་བསྟན་པའི་དེ་ཆོས་འཛིན་མཁན་འོ་དེ་འདྲས་ཆགས་ར། ཚང་མས་ག་འདྲ་ཀ་བ་ཤཱཀྱ་དབང་ཕྱུག་གི་གསུང་རྒྱུ་དེ་ཚང་མ་སུ་གཅིག་གིས་ད་ག་འདྲ་ཁས་ལེན་བྱེད་དགོས་རེད། རྩོད་པ་རྒྱག་དགོས་པ་མ་རེད། ད་ཀ་བས་ག་འདྲ་བཟོས་ན་ནའང་ང་ཚང་མས་ཁས་ལེན་གི། ཚང་མས་ཁས་ལེན་ཟེར་མིན་ན་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད། གཅིག་དེ་རེད། ད་གཉིས་པ་དེ་ད་དུང་གཅིག་ངས་བཤད་དགོས་རེད། ད་ཇོ་བོ་རྗེ་དེ་དུས་སྐུ་གཤེགས་པ་རེད། ད་ཇོ་བོ་རྗེ་བཞུགས་པའི་སྐབས་དེ་གུ་ལ་ནི་སྙེ་ཐང་རྒྱུད་ལ་ཡ་ད་ལྟ་སྒྲོལ་མ་ལྷ་ཁང་ཟེར་འདྲ་ཡོད་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་ཁོ་རང་ཆོས་གསུང་ས་དེ་འདྲ་བྱེ་མའི་བཞུགས་ཁྲི་ཟེར་འདྲ་ད་དེ་དུས་གུ་ལ་ཆོས་ར་ད་དེ་ནས་དེ་འདྲ་ག་རེ་སློབ་གྲྭ་དེ་སློབ་བུ་དེ་ཚོ་བཞུགས་ས་ད་དེ་ཅིག་ཡོད་ཀྱི་རེད་བ། ལྕགས་སུ་རེད་རེད་བ། བཞུགས་ཁང་འོ་དེ་ཚོ་མི་ཤོད། ད་ལྟ་དགོན་པ་རང་སེ་ད་དེ་དུས་ཞེ་དྲག་གྲུབ་ཡོད་མ་རེད་བ། དེ་ག་དུས་ད་ལྟ་དུས་ཚོད་འཁེལ་གྱི་ཡོད་རེད་ཟེར་ན་1855་ལ་ཟེར་གྱི་ཡོད་རེད་བ། འོ་དེ་བྱས་བྱས་ཨ་ནི་དེ་དུས་ག་ལ་ད་ ཇོ་བོ་རྗེ་གི་དེ་འདྲའི་ག་ཚོད་ཁོ་རང་གི་ད་འདི་ད་ལུས་དང་འབྲལ་མེད་ཀྱི་ད་འདི་དེ་བྱས་པ་མ་རེད་པས། ད་ག་ཚོད་རེད། སྒྲོལ་མའི་སྐུ་ཞིག་འོ་དེ་གཙོ་བོ་བྱས། ཨ་ནི་ད་ལྟ་བླ་མ་གསེར་གླིང་པའི་གདུང་རྟེན་དང་། ཨ་ནི་ཇོ་བོ་རྗེ་ཁོ་རང་གི་ན་བཟའི་མཆོད་རྟེན་དང་དེ་ཚོ་བཞེངས་བྱས། ཨ་ནི་ད་ལྟའི་སྒྲོལ་མའི་ལྷ་ཁང་དེ་བཞེངས་པ་རེད་བ། དེ་ཟེར་དུས་ག་ལ་ངས་བྱས་ཙང་སྒྲོལ་མ་ལྷ་ཁང་དེ་ད་ལྟ་ཀ་བ་ཤཱཀྱའི་དབང་ཕྱུག་སོགས་ཀྱིས་བཞེངས་པ་རེད་ཟེར་ལབ་ན་མ་འགྲིག་པ་ཟེར་གྱི་མི་འདུག་བསམ་བསམ་ཞིག་འོ་དེ་འདྲས་ཅིག་ཡོང་གིས། འོ་འདུག་ཟེར་བྱས། ཨ་ནི་དེ་ནས་ད་ལྟ་ཚུར་ཡོང་ན་ད་ལྟ་དེ་ཟེར་ཏི་ལུང་ས་ཅིག་འདུག་ག་ཡང་ལུང་པ་ཅིག་རེད་བ། འོ་དེ། འོ་དེ་ཡ་ད་ལྟ་དེ་ས་འདུག་ག་ཏི་ལུང་ཟེར་གྱི་རེད་བ། ལུང་པ་དེ། ཏི་ལུང་ཟེར་བས། ད་དེ་ལུང་པ་དེ་མིང་ལ་འོ་དེ་འདྲས་ཅིག་ཟེར་བ་ཡོད། ཅུང་པ་བྱས། དེ་ནས་ཏི་ལུང་ཟེར་བ། འོ་དེ་རྒྱུད་ལ་ཡ་ད་ལྟ་ཏི་ལུང་ས་དེ་ད་ལྟ་དེ་རེད་འདུག་ག་ད་དོན་གུ་དེ་ཅུང་པ་ད་ད་ནས་ད་ལྟ་དེ་ཏི་ལུང་རེད་བ། འོ་དེ་ཡ་ད་ག་རེ་བྱུང་བ་རེད་ཟེར་ན། ང་རང་ཚོ་1920 30འི་ནང་དུ་ལ་ཡ་ད་ལྟ་སྐད་གྲགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ང་རང་ཚོ་རྫ་མགོ་བཟོ་མཁན་དབུ་ཆེན་ཅིག་ད་ལྟ་དཀོན་མཆོག་ཤེས་རབ་ཟེར་བ། འོ་དེ་འདྲས་ཅིག་བྱུང་ཡོད་རེད་ཟེར་རེད། ད་ལྟ་སྔོན་མ་ཡིན་ན་འཕན་པོའི་ནང་ལ་ཡ་ད་རྫ་མགོ་བཟོ་ས་སྐད་གྲགས་ཆགས་རེད་ཅེས། ད་ལྟ་དེ་རུ་རྫ་མགོ་ཐོན་ཁུངས་ཡོང་ས་དེ་ད་ལྟ་འོ་དེ་ཏི་ལུང་རྒྱུད་དེ་ད་ལྟ་ཕ་གིའི་རེད་འདུག་ག་ད་ལྟ་ལྷ་ཁང་རྒྱུད་ལ་རེད་བ། ད་ལྷག་པར་དུ་ཏི་ལུང་རྒྱུད་ཀྱི་ད་ལྟ་གཡུ་རྩེ་དེ་འདྲས་འདུག་ག་གཡུ་རྩེའི་རྫ་མགོ་འདུག་ག་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་འདུག་ག་འོ་འདུག་ཟེར་རེད། ད་རྒྱལ་བ་སྐུ་ཕྲེང་13པའི་སྐབས་དུ་ལ་ཡ་ད་ལྟ་གཅན་ཚའི་ཕོ་བྲང་དུ་གུ་ཤ། ཨ་ནི་ད་ལྟ་ནོར་བུ་གླིང་ག་དུ་གུ་ལ་ཡ་ཅིག་ག་ཚོད་ད་ཞིག་གསོ་ད་དེ་འདྲས་གནང་བ་རེད། ཨ་ནི་དེ་དུས་ཀ་ད་ལྟ་ཏི་ལུང་གི་ད་ལྟ་དེ་ཇོ་མ་ར་རྫ་བཟོ་དབུ་ཆེན་ཅིག་ད་ལྟ་དཀོན་མཆོག་ཤེས་རབ་ལགས། ཨ་ནི་ཁོ་རང་འདུག་སེ་གདན་འདྲེན་ཞུས་བྱས། ཁོ་རང་ག་རེ་ཟེར་ན་ད་ལྟ་གཡུ་རྩེ་སྔོ་ལྗང་གསེར་སྨུག་ཟེར་འདུག་སྔོ་ལྗང་དེ་འདྲ་དང་གསེར་སྨུག་དེ་འདྲ། འོ་དེ་འདྲས་བཟོ་བ་མཁས་པོ་ཞེ་པོ་ཅིག་ཡོད་ཟེར་བ། ཨ་ནི་ཁོ་རང་གདན་འདྲེན་ཞུས་བྱས། ཨ་ནི་ཁོ་རང་གིས་ག་བྱས་རེད་ཟེར་ན། ད་ལྟའི་ང་ཚོའི་ནོར་བུ་གླིང་གའི་རྒྱལ་སྒོ་ཆེན་པོ་འདི་སྒང་གི་གཡུ་རྩེ་ཞིག་འདུག་ག་འོ་དེ་གུ་ཁོ་རང་གི་ཞབས་འཇོག་ཡིན་ཟེར་འདུག་ཨ་དེ་ནས་བྱས་བྱས་ནི་འོ་རྫ་བཟོ་དབུ་ཆེན་གྱི་མིང་དེ་ཐོབ་པ་ཡིན། འོ་དེ་འདྲས་ཟེར་གི། ད་དེ་ནས་ཚུར་ཡོང་བྱས་བྱས། ཨ་ནི་དེར་ད་ཁ་ས་ད་ལྟ་ཁ་སྒོ་ཟེར་ལུང་པ་འདུག་ག་འོ་དེ་ལེགས་འདུག་ག་ད་དེ་ཡང་ང་རང་ཚོ་དུས་རབས་གོང་གི་ནང་ལ་ཡ་མི་སྣ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་ཁོ་རང་གི་མཚན་ལ་ག་ཟེར་བ་རེད་ཟེར་ན། ད་ལྟ་དེང་སང་ད་སྐད་གྲགས་རྒྱས་ཚར་བའི་རྗེས་ལ་ཚ་རོང་ཟླ་བཟང་དགྲ་འདུལ་ཟེར་དོ། ཆུང་ཆུང་གོ་དུས་ག་ལ་མཚན་ལ་ཡ་གནམ་གང་ཟེར་གྱི་ཡོད་ས་རེད། དེ་ད་ལྟ་དེ་ག་ས་ཁ་སྒོ་གི་ད་ལྟ་བདག་སོ་ཚང་ཟེར་འདུག་བ། འོ་དེ་ཁྱིམ་ཚང་ནང་འཁྲུངས་པ་རེད་ཟེར་བ་རེད། ད་ཁོ་རང་ཆུང་ཆུང་གོ་ནས་ཁྱིམ་ཚང་ད་སྐྱོ་བོ་དེ་འདྲས་རེད། ཁྱིམ་ཚང་ཁོ་རང་ཆ་ཟེར་ན་ཕུ་ཆོས་དགོན་པའི་དེ་འདྲས་འདུག་ཆོས་གཞིས་དེ་འདྲས། དེ་རྗེས་ཆུང་ཆུང་གོ་དུས་ཨ་ནི་འོ་འདུག་སེ་ག་ཚོད་ད་ལུག་རྫི་ད་དེ་འདྲས་ཀྱི་བྲན་གཡོག་བྱས། མཇུག་ལ་ག་ལེ་ག་ལེ་བྱས་བྱས་ག་བྱས་ཟེར་ན་ད་ལྟ་གླང་འཚོ་བྱས་བྱས་གླང་རྫི་བྱས་བྱས་དེ་རེད་ཟེར། ད་ག་བྱས་ཟེར་ན་ཁ་ནག་གླིང་ག་བརྒྱུད་དེ་ཡ་ད་ལྟ་རྔ་མོང་བཟོ་མཁན་བྱས་བྱས་ད་དེ་འདྲས་སེ་ག་ཚོད་ད་གཡོག་རྒྱུག་མཁན་བྱས་བྱས་དེ་བཞུགས་པ་རེད། ཨ་ནི་མཇུག་ལ་ཡ་ག་རེ་ཟེར་ན་ཁོ་རང་གི་ད་ལྟ་མི་ཚེ་འགྱུར་བ་ཤུགས་ཆེ་ཤོས་ཅིག་དེ་བྱས་རོ། 1904ལ་ཡ་དབྱིན་ཇི་བོད་ལ་ཡ་བཙན་འཛུལ་བྱས་རོ། ཨ་ནི་དེའི་སྐབས་དེ་ག་ལ་ཡ་ཨ་ནི་སྐུ་ཕྲེང་13པ་ད་ལྟ་ཕྱི་སོག་དང་དེ་ཚོ་བོད་ཐེ་ཡོད་མ་རེད། འོ་དེ་དུས་ག་ལ་ཨ་ནི་ཁོ་རང་ཆིབས་གཡོག་ལ་ཕེབས་བསྡད་ཡོད་རེད་ཟེར། ཨ་ནི་སྐབས་དེ་ག་ལ་ཡ་ཁོ་མི་སྒེར་མ་ད་སྐུ་ཕྲེང་13པ་འདུག་ཟེར་ད་ཕྱི་སོག་དང་ད་ལྟ་པེ་ཅིང་དང་མཚོ་སྔོན་བརྒྱུད་ད་ག་ས་བོད་ལ་ཕེབས་རོ། འོ་དེ་ཚོའི་ནང་ནས་ཡ་ཨ་ནི་ད་ལྟའི་ཚ་རོང་གི་དེ་ཇོ་མ་བྱ་སྤྱོད་དེ་ཁོ་རང་ད་མཉེས་པོ་ཞེ་པོ་བྱུང་ནི་རེད་ཤག་ཅིག་ག་ཚོད་ར་རིག་པ་སྤྱང་པོ་བྱས། ཀླད་པ་སེར་པོ་བྱས། བློ་ཁོག་ཆེན་པོ་བྱས། ལས་ཀ་རྒོད་པོ་བྱས། འོ་དེ་འདྲས་ཡོད་ས་རེད་འདུག་བ། འོ་འདུག་བྱས། ཨ་ནི་སྐུ་ཕྲེང་13པ་ཡར་ལོག་ཕེབས་ཚར་ནས་ཡང་1910འི་ལོ་ལ་ཡ་རྒྱ་གར་ལ་བོད་ཐད་རྒྱུ་ཁེལ་རོ། འོ་དེ་སྐབས་དེ་སྐོར་ལ་སླེབས་དུས་ག་ལ་ཨ་ནི་ཚ་རོང་ཡང་བྱས་རྗེས་ཆེན་པོ་བཞག་པ་རེད་ཟེར་འདུག་བ། ཆུ་ཤུར་ཟམ་པ་དེ་ཚོ་ལ་ཡ་ཨ་ནི། ད་ལྟ་ག་ཚོད་ར་ལོ་རྒྱུས་མ་ཟེར་རོ། འོ་དེ་ཚོ་ད་གཙང་ལེ་བྱས་དུས་ག་ལ་ཅིག་ག་ཚོད་ད་འདུག་བྱས་བྱས་གང་ལྟར་སྲུང་སྐྱོབ་ཡག་པོ་བྱུང་ཡོད་རེད། འོ་དེ་སོང་ཙང་ཨ་ནི་སྐུ་ཕྲེང་13པས་ཞེ་པོ་མཉེས་པོ་ཞེ་པོ་གནང་བྱས་ཨ་ནི་ག་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོ་གཅན་གཟན་གནམ་གང་ཟེར་དུས་གཅན་གཟན་གནམ་གང་ལགས་ཟེར། འོ་འདུག་ཟེར་བ་རེད། མཇུག་ལ་སྐུ་ཕྲེང་13པ་1012ལོ་ལ་ཡ་ཚུར་ལོག་ཕེབས་ཚར་རྗེས་ཨ་ནི་ག་རེ་བྱས་པ་རེད་ཟེར་ན། སྐབས་དེ་སྒང་གི་ད་ལྟ་དེ་བྱས་པ་མ་རེད། ད་སྲིད་བློན་ད་ལྟ་དེ་རེད་བ། ག་ཚོད་ཚ་རོང་། འོ་དེ་ཚོ་ད་སྐབས་དེ་སྒང་དུ་བཀྲོངས་པ་རེད་བ། དེ་དུས་ག་ལ་ནི་ཚ་རོང་ཁྱིམ་ཚང་ལ་ཡ་ཨ་ནི་ད་ལྟ་ཚ་རོང་ཟླ་བཟང་དགྲ་འདུལ་བྱས་པ་མ་རེད། འོ་ཁོ་རང་མག་པ་ལ་བཏང་བ་ཡིན་ཟེར་གོ་རེད། ཁྱིམ་ཚང་ནང་ལ་བུ་མེད་པ་བྱས། དེ་མག་པ་བཏང་བྱས། དེ་ནས་བྱས་བྱས་ནི་ཚ་རོང་ཟེར་དུས་ཞེས་ཁོ་རང་རང་ད་གཟིམ་ཤག་ཚ་རོང་གི་མ་རེད་བ། འོ་འཕན་པོ་ནང་གི་ད་ལྟ་བྲན་གཡོག་སྤུ་གུ་ཅིག་རེད་བ། དེ་དུས་ག་ལ་ད་ལྟ་ག་ས་ར་ཟེར་ན་ཚ་རོང་ནང་ལ་མག་པ་ལ་ཕྱིན་ཙང་ཨ་ནི། དེ་ནས་བྱས་བྱས་ནི་ཚ་རོང་ཟླ་བཟང་དགྲ་འདུལ་ཟེར་ནི་ཁོ་རང་སྐབས་དེ་ག་ལ་ག་གནང་བ་རེད་ཟེར་ན། བོད་ཀྱི་དམག་སྤྱི་ཆེན་མོ་བྱས་ཡོད་དེ་དུས་ག་ལ་ད་བོད་ལ་དེ་ག་ཚོད་ད། དེ་འདྲའི་དམག་སྒར་བཙུགས་པ་རེད་བ། དེ་དུས་ག་ལ་ཁོ་རང་གི་ད་གཙང་ཆུ་རྫོང་སི་ལིང་ཟེར་རེད་བ། དམག་དཔུང་དམག་སྤྱི་ཆེན་མོ་གནང་བ་རེད་བ། དེ་མ་ཚད་བཀའ་བློན་གནང་བ་རེད། ད་ཡིན་ན་ཨ་ནི་1920གཡས་གཡོན་ཐུག་གི་ལོ་དུས་ག་སྐབས་དེ་ག་ད་སེ་འབྲས་དགའ་གསུམ་ཡིན་ན་ར། ཨ་ནི་ཅིག་བཀའ་ཤག་ནང་ལ་ཡིན་ན་ར། ཨ་ནི་དེ་ཚོས་ཅིག་ད་ག་ཚོད་ར། བསམ་བློ་སྙིང་རུས་ཚ་བོ་རེད་བ། དེ་དུས་པ་ཨ་ནི་དེ་བྱས་བྱས་ཨ་ནི་ཅིག་ཚ་རོང་གི་ཅིག་ད་དམག་གི་དམ་དྲག་ཆགས་འདུག་ཤུགས་ཆེན་པོ་ཡོད་པས་སུ་རེད། ད་ཨ་ནི་ཅིག་བྱས་བྱས་ཨ་ནི་གང་ལྟར་ཁོ་རང་གནས་དབྱུང་གཏང་རྒྱུ་ཁེལ་བ་རེད། སྐབས་དེ་གི་གནས་ཚུལ་ལྷག་ཡོད་རེད། ཡང་དམག་མི་དང་དེའི་བར་གྱི་གནས་ཚུལ་འདྲ་ཨ་ནི་ཁོ་རང་གི་ཁྲིམས་དང་འདུག་ཤུགས་ཆེ་བས་སུ་རེད་བྱས། ད་གང་ལྟར་འདུག་ད་འགྲེལ་བཤད་རྒྱག་གི་མི་ད་འོ་འདུག་ཅིག་གནས་དབྱུང་བཏང་བ་རེད་ཟེར་དགོས་རེད། ད་ཡིན་ན་1918་འདུག་གི་ལོ་ལ་ཡ་ཁོ་རང་གི་འགན་འཁྱེར་བྱས་བོད་ཀྱི་གསེར་ཊམ་ལས་ཁུངས་འདུག་གི་བཙུགས། ཨ་ནི་བོད་ཀྱི་ད་ལྟ་གསེར་གྱི་ཊམ་ཀ་འབྱོར་བ་དང་པོ་དེ་ཨོ་ཁོ་རང་སྐབས་ལ་དེ་བཟོ་རྒྱུ་ཡིན། འོ་དེ་ཤེས་དགོས་རེད། 1920་ཐམ་པའི་ལོ་ལ་ཁོ་རང་ག་ཚོད་རེད་ཟེར་ན། ད་ལྟ་སྐུ་ཕྲེང་13་པའི་བཀའ་གཞི་བཟུང་བྱས་བྱས་དམག་མི་ད་ལྟ་50་ཙམ་ཁྲིད་བྱས་བྱས་ད་ལྟ་དེ་འདུག་ག་ལྷུན་རྩེ་རྫོང་གི་བྱ་ཡུལ་ས་ཆ་འོ་དེ་གློ་བའི་ཡུལ་ལ་འོ་དེ་ལ་ཡ་ནི་བོད་ཀྱི་ཇ་དང་ཇ་བཏབ་ཡ་འདུག་ག་འོ་དེ་དང་པོ་དེ་འོ་ཕ་གིར་བཏབ་ཡིན་ཟེར་བ། སྔ་མོ་ཡིན་ན་ནི་ང་རང་ཚོ་ཡོངས་ཁྱབ་བཤད་སྲོལ་ཟེར་ན་འདུས་སྲོང་མང་པོ་ཅིག་སྐབས་ལ་ཇ་དར་བ་རེད་ཟེར་འདུག་ག་དེ་ད་ལྟ་མ་རེད། ང་རང་ཚོ་ད་ལྟ་དེ་མངའ་རིས་ཀྱི་ད་ལྟ་གུ་རུ་བྱང་འདུག་ག་འོ་དེ་ནས། དེ་མཐོང་བ་རེད། ས་འོག་ནས་གནའ་རྫས་དེ་འདྲ་མཐོང་བ་རེད། བང་སོ་ཅིག་འོ་དེ་ནང་ལ་ཡ་ནི་བྱ་རོ་དང་དེ་འདྲ་མཐོང་ཡག་རེད། དེ་བལྟས་ན་ནི་ལོ་1800་ནས་2000་གཡས་གཡོན་ཅིག་གི་ལོ་རྒྱུས་འདུག་ག་འོ་དེ་ནི་ན་ཇ་ཡོད་རེད་དེ། ཡིན་ན་ནི་བོད་པའི་ཇ་དེ་གི་ལིང་དེ་ད་ལྟ་དེ་འདུག་མའོ་ཁྲོན་ཟེར་རོ་ར། ད་ང་དེ་རིང་ཁ་སང་ནི་ཡང་རེད་བ། དེ་ཚོ་རྒྱ་ནག་བརྒྱུད་ནས་ཉོ་དགོས་རེད་མི་ཤོག་སོ་སོ་རང་གིས་ཇ་བཏབ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་ཚོ་རྦད་དེ་ལོ་ངོ་སྤྱིར་བཏང་ཟེར་ན་2000་གཡས་གཡོན་ཅིག་རྦད་ཉོས་བྱས་ཀྱང་འཚོ་བ་སྐྱེལ་བྱས་བསྡད་ཡོད་རེད། ད་ཡིན་ན་ནི་འོ། ད་ལྟ་ཁོ་རང་དཀའ་སྡུག་ལ་ནི་འོ་མི་གའི་ཇ་བཏབ་བྱས་ནི་བོད་རིགས་རང་གི་སོ་སོས་སོ་སོའི་ཇ་བཏབ་ཡག་གི་ཐབས་ཤེས་བྱས་པ་ཡིན། འོ་དེ་ཟེར་བ་རེད། འོ་དེ་གཅིག་བྱས། དེ་ནས་ཁོ་རང་གི་ག་རེ་ཟེར་ན་ནི་དེ་འདྲ་ད་བཀའ་བློན་དང་དེ་ཚོ་ནས་མར་གནས་དབྱུང་བཏང་ཚར་ནས་ནི་རྫ་ས་གི་མིང་ཅིག་ལས་ཡོད་མ་རེད། དེ་སྐབས་ལ་ཁོ་རང་གིས་ནི་ཚོང་རྒྱབ་བྱས་བྱས། དེ་དུས་ཁོ་རང་གི་ཚོང་དེ་ག་རེ་ཟེར་ན་རྒྱ་གར་འདུག་གི་ད་བལ་ཡུལ་འདུག་གི་དུ་མ་རྒྱ་ནག་འདུག་གི་ད་ལྟ་ཡུན་ནན་ད་དེ་ཚོའི་རྒྱུད་ལ་ཚོང་རྒྱབ་བྱས་ཚོང་པ་ཆེན་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་སྔ་མོ་ཡིན་ན་བོད་པའི་བལ་ད་དེ་ཚོ་ད་ག་ཚོད་ད་འབྲོག་ལས་ཅིག་ཐོན་རྫས་དེ་ཚོ་ཁ་ཐུག་བཏང་པ་མ་གཏོགས་དེ་བཟོ་བཅོས་རྒྱབ་བྱས་འདྲེས་བཟོ་སྐྲུན་བྱས་བྱས་བཏང་ཡག་གི་ལུགས་སྲོལ་ཡོད་མ་རེད། ཁོ་རང་གི་དེ་སྐྱོན་དེ་ཧ་གོ་བྱས་ནི། དེ་བྱས་པ་ཡིན་ཟེར་རེད། བལ་ཐག་བཟོ་གྲྭ་ང་ཚོ་དེང་སང་མོ་ཧྥང་ཁྲང་ཟེར་རོ། འོ་དེ་འདྲས་བཙུགས་བྱས་བྱས་ཨ་ནི་དེ་དེ་འདྲས་སུ་ག་ཚོད་ར་ཐག་ལས་བྱས། ཨ་ནི་ཡང་དངོས་ཟོག་རང་བཟོས་བྱས་བྱས་ཨ་ནི་ཡང་བཏང་ཡག་གི་ལུགས་སྲོལ་བྱས་པ་ཡིན། སྐབས་དེ་ག་ལ་ཡ་བལ་རྩེ་སྐད་གྲགས་ཆེན་པོ་ཅིག་རེད། ད་ལེན་པ་ཟེར་རོ་ར། འོ་དེ་ལ་ཡ་ཨ་ནི་ཚ་རོང་པུ་རུག་ཟེར་འདྲ་འདུག་ག་དེང་སང་ད་ག་ཡོད་རེད། མིང་དེ་འདྲས་ཡོད་རེད། འོ་དེ་འདྲས་དེ་བྱས་པ་ཡིན་ཟེར་རེད། ད་དུང་ཁོ་རང་གི་དེ་ག་རེ་ཟེར་ན་ཇ་བཟོ་ར་བ་དེ་འདྲས་བཙུགས། རྒྱ་གར་དང་བལ་ཡུལ་འདུག་ག་ནས་ཕ་ཇོ་ངོ་གི་ཇ་དེ་དེ་འདྲས་ཚུར་དེ་བྱས། འོ་ད་ག་ས་ཚུར་ཡིན་ཅིང་སོགས་ཚུར་ལེན། ཨ་ནི་ནི་བོད་པའི་ཇ་དང་དེ་ཚོ་ད་ཕར་ཚུར་དེ་བྱས་བྱས། ཨ་ནི་གོང་ཅིག་ག་ཚོད་ར་གོང་ང་འདུག་གི་ད་ཨ་ནི་རྦད་དེ་མང་རུ་ཕྱིན་པའི་སྐོར་ད་ཅིག་མང་པོ་ཞེ་པོ་ཡོད་རེད། ཨ་ནི་དེ་ད་ང་རང་ཚོ་དེང་སང་སུང་ལུགས་ཟེར་ཆིན་ཙི་ལུགས་ཟེར་འདུག་བ། འོ་དེ་སུང་ལུགས་དེ་དང་པོ་ཁོ་རང་གི་དེ་བྱེད་རྒྱུ་ཡིན་ཟེར་ཡོད་རེད། དེ་ད་དེ་ནས་སོ་ལོ་སྔོན་པོ་ཟེར་འདྲ་རེད་བ། ད་ལྟ་དེ་ང་རང་ཚོ་མེ་ཏོག་འདུག་ག་ཚ་རོང་རྒྱ་སེ་ཟེར། འོ་འདུག་གི་དེ་ད་རྦད་དེ་ཀླད་པ་སེར་པོ་ཞེ་པོ་ཡོད་ས་རེད་འདུག་ག་འོ་འདུག་ཟེར་དེ་བྱས་པ་ཡིན། ད་ལྟ་དེ་ག་ཚོད་རེད། ཁོ་རང་གི་ད་ལྟ་དེ་འདྲའི་སོག་པོ་དེ་འདྲའི་ད་ཚོང་རྒྱག་དུས་ག་ལ་དཔེར་ན་དེང་སང་མོ་ཏོ་ཟེར་རོ་ར། མོ་ཐོ་ནི་ཟེར། འོ་དེ་འདྲའི་ད་ཁོ་རང་ཁྱིམ་ཚང་ནང་མང་ཆེ་བ་བུ་མོ་རེད། ཨ་ནི་འོ་དེ་ཚོ་སྔོན་ལ་དུག་ལོག་བཟོས། ཨ་ནི་རྒྱན་ཆ་བཟོས། ཨ་ནི་མར་བཏང་། ཨ་ནི་བཏང་དུས་ཨ་ནི་ལྷ་སའི་ཟེར་ན་དཔེ་སྐད་གྲགས་ཆེ་གི་རེད་ཟེར་འདུག་འོ་ཙི་ཚ་རོང་གི་བུ་མོ་དེ་གལ་སྲིད་དེ་འདྲའི་ཨ་ནི་འོ་ཚ་རོང་ནང་ལ་ཅ་ལག་དེ་འདྲའི་ད་མངགས་ག་ཡོང་མཁན་ནི་མང་པོ་ཞིག་འོ་དེ་གཞི་བཟུང་བྱས་བྱས་བཟོས་དེ་འདྲའི་བྱེད་ཀྱི་ཡོད་རེད། དེ་དུས་ནས་མཇུག་ལ་རྦད་དེ་ཚོང་པ་ཆེན་པོ་ཞེ་པོ་ཅིག་ཆགས་བྱས། ད་ཁོ་རང་ཚོང་པ་ཙམ་མ་རེད། ཁེ་ལས་པ་ཅིག་དངོས་འབྲེལ་དྲང་འབྲེལ་ཁེ་ལས་པ་ལབ་ན་ནི་ཁོ་རང་ཚོ་སུ་རེད། སྐབས་དེ་གང་དེ་བོད་པའི་མི་དེ་དཔེ་འཚོ་བ་ཁོ་རང་འགྱུར་བ་བཏང་ཐུབ་འདུག་ར། བསམ་བློ་འགྱུར་བ་བཏང་གི་ཡོད་རེད་བ། དངོས་འབྲེལ་དྲང་འབྲེལ་ཁེ་ལས་པ་ཟེར་ན་འོ་དེ་འདྲས་ཟེར་ཚོང་རྒྱག་མཁན་གཅིག་པོ་མ་རེད། ཚོང་རྒྱག་མཁན་ཟེར་ན་སོ་སོའི་ཁེ་བཟང་དོན་དག་རེད། ཁེ་ལས་པ་ཟེར་ན་ད་ལྟ་ཅིག་ག་ཚོད་ར་ང་རང་ཚོ་ཇའོ་པོ་སི་ད་དེ་ཚོ་ནང་བཞིན་རེད། ག་ཚོད་རེད་ཟེར་ན་ཅིག་ཚོང་དེ་འདྲས་ཅིག་རྒྱབ་ཞོར་ལ་ཡ་ནི་སྐབས་དེ་སྤྱི་ཚོགས་ཀྱི་འགྱུར་བ་གཏང་དགོས་ར། མིའི་བསམ་བློ་འགྱུར་བ་གཏང་དགོས་ར། མིའི་འཚོ་བའི་གོམས་གཤིས་ལ་འགྱུར་བ་གཏང་ཐུབ་མཁན་དེ་ཟེར་དགོས་ར། འོ་དེ་འདྲས་ཅིག་གི་མི་སྣ་བྱས། དེ་བྱས་བྱས་མཇུག་ལ་ཡ་སྐབས་དེ་གང་ད་བོད་ཀྱི་ཚོང་པ་ཆེན་པོ་གསུམ་ཟེར་རེད་ལ། ཚོང་པ་ཆེན་པོ་གཉིས་ཟེར་དགོས་ར། དེ་གཅིག་ཚ་རོང་དང་གཅིག་ད་ལྟ་སྤོམ་མདའ་ཚང་ཟེར་གི་འདུག་བ། འགའ་ཤས་ཅིག་ཡང་རྗེ་བཙུན་བླ་བྲང་དུ་བརྩི་བའི་ལུགས་སྲོལ་ཡོད་རེད། འོ་འདུག་ཟེར་རེད་ཟེར་དགོས་རེད། ད་དེ་ནས་ཁོ་རང་བྱས་རྗེས་གཅིག་ཅིག་ག་རེ་ཟེར་ན་1937་ལོ་ལ་ཡ་ད་ལྟ་བོད་ཀྱི་ལོ་རྒྱུས་སྒང་གི་ད་ལྟ་ཨར་འདམ་གྱི་ཟམ་པ་དང་པོ་དེ་འོ་ཁོ་རང་གིས་འགན་འཁྱེར་བྱས་ད་ལྟ་མི་གའི་ད་ལྟ་ཁྲི་ཟམ་ཟེར་འདུག་ག་སྟོད་ལུང་གི་ཆུ་ཐོག་རྒྱལ་རོ་ཟེར་བྱས། འོ་དེ་ད་ལྟ་མི་གའི་བི་གའི་གྲངས་ས་དེ་ད་དེ་ཚོ་རོ་རོ། འོ་མི་གའི་ཡ་ཟམ་པ་ཞིག་འདུག་ག་ཁྲི་ཟམ་ཟམ་པ་ཟེར་བྱས། འོ་དེ་ཟམ་པ་དེ་ད་བོད་ཀྱི་ལོ་རྒྱུས་ཐོག་གི་ཨར་འདམ་གྱི་ཟམ་པ་དང་པོ་དེ་རེད། ད་ཟམ་པ་དེ་འོ་ག་རེ་ཟེར་ན་དང་པོ། ད་ལྟ་འདི་བྱས་པ་རེད་བ། ད་ཐིག་ཚད་ལེན་ཡ་ནས་བྱས་མཇུག་གི་ཟམ་པ་རྒྱག་ཡ་ནས་བྱས་ཆ་ཚང་བོད་མི་རང་གིས་བྱེད་རྒྱུ་ཡིན། འོ་དེ་ཟེར་དགོས་རེད། དེ་འོ་1937་ལོ་ལ་ཚ་རོང་གི་འགན་འཁྱེར་བྱས། ཚ་རོང་ཟླ་བ་བཟང་དགྲ་འདུལ་གྱིས་འགན་འཁྱེར་བྱས། འོ་ནི་འོ་མི་གའི་མ་རྒྱབ་སྐྱོར་གྱི་ཟམ་པ་དེ་འདྲས་ཅིག་རེད། ཟམ་པ་དེ་ལོ་ག་ཚོད་ཙམ་འཁྱོལ་བ་རེད་ཟེར་ན་1960་ནང་ས་བ་ཅིག་ལོ་30་ལྷག་ཙམ་འཁྱོལ་བ་རེད། ད་ལྟ་ང་ཚོ་མི་གའི་མཇལ་ཁ་ཕྱིན་པ་ན་ཟམ་པའི་ད་ལྟ་ཤུལ་དེ་ཚོ་ཆ་ཚང་མཇལ་ཡ་ཡོད་རེད། སྔ་མོ་ད་ལྟ་ཨར་འདམ་གྱི་བཟོས་འགྱོག་གི་ཟམ་པའི་དེ་ཅིག་ཡོད་མ་རེད་པ། འོ་དེ་ཚོ་ཡོད་རེད། ད་ཡིན་ན་ལྕགས་དེ་ཚོ་ད་ལྟ་ག་པར་ཡོད་རེད་ཟེར་ན་འགའ་ཤས་ཅིག་བྲག་ཡིབ་པ་འདུག་ག་ཡོད་རེད་ཟེར། འགའ་ཤས་ཅིག་ད་ལྟ་མ་གིའི་ཡར་མཚུར་ཕུ་འགྲོ་སའི་ཟམ་པ་འདུག་ག་འོ་དེའི་རྒྱུད་ལ་ཡོད་ཟེར་གི་རེད། འོ་དེ་འདྲས་རེད། ད་ག་ད་ཚ་རོང་འདི་རྦད་དེ་སྐབས་དེ་གང་གི་ད་མི་སྣ་རྦད་དེ་དངོས་འབྲེལ་དྲང་འབྲེལ་གི་ད་ངོམ་སུ་ཆོག་པའི་བོན་པོ་གི་ད་ལྟ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། མཇུག་ཏུ་ལ་ཁོ་རང་གི་རྫོང་འདུག་གི་ད་ནི་ཡ་གླིང་ཙམ་མ་ཚད་ཨ་ནི་ད་ལྟ་དེ་འདུག་ག་མེ་ཊོ་ཟེར་རེད་བ། འོ་དེ་ད་ཨོ་ཀྲུ་འདུག་ལ་ཚོང་རྒྱག་དགོས་པས་ན་ཕྱིན་ན་དབྱིན་ཇི་ད་ད་ལྟ་དོལ་གོ་ད་ད་ལྟ་དེ་འདུག་ག་ཨ་མི་རི་ཀ་འདུག་ལ། འོ་དེ་ཚོ་ལ་ཁོ་རང་གི་ཚོང་རྒྱག་པའི་ལོ་རྒྱུས་དེ་འདུག་མང་པོ་ཞིག་ད་དེ་རིང་དེ་དུས་ཚོད་རྐྱེན་པས་ངས་ཞིབ་ཚགས་རང་རྒྱག་གི་མིན། ད་ག་ད་ཁོ་རང་འོ་མི་སྣ་དེ་འདྲས་ཅིག་བྱུང་ཡོད་རེད། འོ་དེ་རེད། ད་དེ་ནས་ཡར་དེ་ཕྱིན་ན་ད་ལྟ་དེ་སླེབས་ཀྱི་རེད་བ། ད་ལྟ་ང་ཚོ་བྲན་ཁའི་རྒྱུད་ལ་རེད་བ། ད་ཀ་བའི་དེ་གྱད་ཞུས་ཚར་བ། ཨ་ནི་བྲན་ཁའི་རྒྱུད་ལ་ད་ལོ་རྒྱུས་སྔོན་མ་ནང་ལ་ཆ་བཞག་ན་བྲན་ཁ་དཔལ་ཡོན་བྱུང་བ། ད་འབྲུག་གི་དེ་ནང་ལ་ཆ་བཞག་ན་ད་དེའི་རྒྱུད་ལ་ཡ་ག་རེ་བྱུང་བ་རེད་ཟེར་ན། བྲན་ཁ་དཔལ་ཡོན་གྱི་མི་རྒྱུད་ཡིན་པ་ཆེ། འབའ་རོམ་དར་མ་དབང་ཕྱུག་ཟེར་ཅིག་འཁྲུངས་ཡོད་རེད། ཁོ་རང་ག་རེ་ཟེར་ན་ད་ལྟ་བྲན་ཁ་དཔལ་ཡོན་གྱི་ད་ལྟ་དེ་ཡིན་ཟེར་བ་རེད། མི་རྒྱུད་ཡིན་ཟེར་བ་རེད། མི་རབས་མི་ཐོག་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན་མི་ཐོག་11་པ་དེ་སླེབས་ཀྱི་ཡོད། ཁོ་རང་འཁྲུངས་ཡག་དུས་ཚོད་དེ་ག་ཚོད་ཟེར་ན་དེ་ཡིན་པས་1127་ཡིན་པས། འོ་དེ་འདྲ་ཅིག་ལ་འོ་ས་ཆ་དེ་འཁྲུངས་རྒྱུ་རེད། ད་ཁོ་རང་ངས་དེ་དཔེ་དེ་ཞེ་པོ་ཅིག་འགྲེལ་བཤད་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་བོན་པོའི་ནང་ལ་ཡང་དངོས་འབྲེལ་དྲང་འབྲེལ་དང་གྲུབ་མཐའ་ད་བོད་ལ་གྲུབ་མཐའ་ཕྱོགས་གཏོགས་རེད། གྲུབ་མཐའ་གསར་གཏོད་བྱེད་ཐུབ་མཁན་ཅིག་འོ་ཁོ་རང་རེད། ག་རེ་ཟེར་ན་ང་རང་ཚོ་བཀའ་བརྒྱུད་པ་ཡ་བཀའ་བརྒྱུད་ཀྱི་ད་ལྟ་དེ་རེད། བཀའ་བརྒྱུད་ད་ལྟ་ཆེ་བཞི་ཆུང་བརྒྱད་ཟེར་ཅིག་རེད་བ། ཕྱག་བཞི་དང་ཆུང་བ་བརྒྱད་འོ་དེ་བཞེས་དགོས་རེད་བ། དེའི་ནང་གི་ད་ལྟ་ད་ཕྱག་བཞི་ལ་ཆ་བཞག་ན་དང་པོ་ལ་བྱས་ན་མ་བརྒྱུད་པའི་ད་ལྟ་དེ་རེད་བ། ཕག་གྲུ་བཀའ་བརྒྱུད། ད་ལྟ་ཚལ་པ་བཀའ་བརྒྱུད། དེ་ནས་ཀརྨ་བཀའ་བརྒྱུད། ཨ་ནི་འོ་གཅིག་དེ་འབའ་རོམ་བཀའ་བརྒྱུད་རེད། འོ་འབའ་རོམ་བཀའ་བརྒྱུད་ཀྱི་གསར་གཏོད་བྱེད་མཁན་ཅིག་ཡོད་མ་རེད། གྲུབ་མཐའ་གསར་གཏོད་བྱེད། འོ་དེ་འབའ་རོམ་དར་མ་དབང་ཕྱུག་ཟེར། འོ་ཁོ་རང་ད་ལྟ་བྲན་ཁ་ལ་འཁྲུངས་རྒྱུ་རེད། འོ་དེ་ཕ་གིར་ཡ་ད་དེ་ཀ་བ་ཡུལ་ན་ལ་འཁྲུངས་ཟེར་བྲིས་ཤོག་ད་ཡིན་ན་བྲན་ཁ་དཔལ་ཡོན་རེད། འོ་དེ་འདྲས་ཅིག་བྱུང་བ་རེད། ཁོ་རང་ཆུང་ཆུང་སྐབས་དུས་ཀྱི་ད་དེ་འདྲ་དང་པོ་དང་པོ་ཆོས་སྦྱངས་ཟེར། འོ་ད་ག་ང་རང་ཚོ་བོན་པོའི་རྒྱུད་ལ་སྦྱངས། ད་ལྟ་དེ་ཟེར་ཅིག་རེད། ཀ་བ་དར་མ་སེང་གེ་ཟེར། འོ་དེ་ཚོ་བྱས་ཁོ་རང་དར་མ་དབང་ཕྱུག་ཟེར་འདུག་དེ་ནས་དབང་ཕྱུག་མཚན་ཅན་བྱས། འོ་འདུག་བྱས་བྱས་ཨ་ནི་ལོ་21་ནས་ཨ་ནི་ཕ་གིར་ཡ་ད་ལྟ་དེ་འདུག་བ། རྒྱ་ཚ་གཤེན་གྱི་ད་ལྟ་དེ་རོ་ད་དར་ལ་སྒམ་པོ་རེད་བ། འོ་དེ་ཕྱིན་ཨ་ནི་དྭགས་པོ་ལྷ་རྗེ་བྱས། ཨ་ནི་དེ་ནས་ད་ལྟ་ད་ལྕགས་རྒྱལ་ཆེན་པོ་ཆོས་རྒྱལ་ད་དེ་རྒྱལ་སྦྱངས་བྱས་བྱས་ཨ་ནི་མཁས་པ་ཆེན་པོ་ཞིག་ཆགས་བྱས། ག་བྱས་རེད་ཟེར་ན་ཨ་ནི་གཅིག་དེ་དགུང་ལོ་28་ཙམ་ལ་ཡ་ཨ་ནི་བྱང་གི་ད་ལྟ་འབའ་རོམ་རྒྱུད་ལ་ཡ་ཨ་ནི་འོ་དེ་སྒྲུབ་པ་གཙོ་བོ་བརྒྱབ་བྱས། ཨ་ནི་སྒྲུབ་པ་ལོ་བདུན་བརྒྱད་ཅིག་བརྒྱབ། ཨ་ནི་ད་གའི་མཇུག་ལ་ཡ་ཨ་ནི་འོ་ད་ལྟ་འབའ་རོམ་ལ་དགོན་པ་བཞེངས་བྱས། ཨ་ནི་འོ་དེ་ནས་བྱས་བྱས་ཨ་ནི་འབའ་རོམ་བཀའ་བརྒྱུད་ཟེར་དེ་བྱུང་བ་ཡིན་ཟེར་གོ་རེད། ད་དེ་ས་ཆ་དེ་ད་ལྟ་ག་པར་ཡོད་རེད་ཟེར་ན་དེ་ཡོད་རེད། ད་ལྟ་ནག་ཆུའི་ད་ལྟ་གཙང་གཞུང་རྒྱུད་ཀྱི་ད་ལྟ་དེ་ཟེར་དུས་ག་ས་གངས་རི་ཅིག་མེད་པས། བསམ་གཏན་སྒང་ས། འོ་དེ་འོ་དེ་ཡོད་རེད། ད་ལྟ་མཇལ་ཡ་རེད། ད་ཡིན་ན་ད་ལྟའི་དུས་ཚོད་ལ་ཧ་ལམ་ང་རང་ཚོ་བོད་པའི་ནང་དུ་ལ་མང་ཆེ་བ་ཅིག་འབའ་རོམ་བཀའ་བརྒྱུད་ཟེར་ཅིག་ཡོད་པ་ཤེས་ཀྱི་ཡོད་མ་རེད། འབའ་རོམ་བཀའ་བརྒྱུད་གལ་སྲིད་དེབ་ནང་བལྟས་བྱུང་ན་དེ་དགོན་པ་དེ་འདྲའི་གི་དགོན་པའི་ད་མ་དགོན་ཆུང་མ་དེ་ག་པར་ཡོད་ཤེས་མཁན་ཟེར་བ་མ་རེད། དགོན་པ་དེ་གྲུབ་མཐའ་དེ་འདྲ་ཅིག་ཡོད་པ་ཙམ་མི་ཤོག་མང་པོ་ཅིག་ཤེས་མཁན་ཡོད་མ། འགའ་ཤས་ད་གྲུབ་མཐའ་འདྲ་ཧ་གོ་གི་ཡོད་མ་རེད། ད་ད་ལྟ་ང་རང་ཚོ་ཅིག་ག་ཚོད་རྒྱལ་རབས་ཀླུ་ལྡིང་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་འདྲ་ཡོད་མ་རེད། བོད་ཆོས་འབྱུང་ལོ་རྒྱུས་དེ་ཚོས་ག་ཚོད་གོ་ར་ཟེར་ན་འབའ་རོམ་བཀའ་བརྒྱུད་ད་ལྟ་ཡི་གེ་ཡོད་རེད་ཟེར་བྲིས་ཤོག་ད་ལྟ་ངམ་རིང་འདུག་ག་འོ་དེ་ཡོད་རེད་ཟེར་བྲིས་ཤོག་རེད། དེ་ཟེར་བ་ག་རེ་ཟེར་ན་ངས་སྔོན་ལ་ཞུས་པ་ཡིན། ཁོ་རང་གི་བྱང་ལ་ཡ་ནི་འབའ་རོམ་དགོན་པ་བཞེངས་པ་ཡིན་ལ། ཁོ་ཚོས་བྱང་ཟེར་དེ་བལྟས་ཨ་ནི་ང་རང་ཚོས་བྱང་ཟེར་ན་བྱང་ནག་ཆུ་ད་དེ་ཚོ་ཟེར་གི་ཡོད་རེད་བ། ད་ཡིན་ན་ད་ལྟ་ལོ་རྒྱུས་ཞིབ་འཇུག་དེ་འདྲས་ཧ་མ་གོ་གི་དེ་ཚོས་ག་རེ་ཟེར་ན་སྔོན་མ་ད་ལྟ་ཡི་གེ་ཡ་ངམ་རིང་རྒྱུད་ལ་ཡ་དེ་ཟེར་གི་ཡོད་རེད། ང་རང་ཚོ་བོད་ཁྲི་སྐོར་13་སྐབས་ལ་ཡ་ལ་སྟོད་བྱང་དང་ལ་སྟོད་ལྷོ་ཟེར་མི་འདུག་གས། འོ་དེ་ལ་སྟོད་བྱང་ངོ་ཅོག་ཏུ་སོང་ཙང་ནི་འོ་ཡི་གེ་བྱང་པ་རེད། འོ་འདུག་སེ་ནོར་འགྲོ་གི་ཡོད་རེད། ག་ན་འོ་དེ་དར་མ་དབང་ཕྱུག་དེ་རྦད་དེ་ཅིག་གྲུབ་མཐའ་གསར་གཏོད་བྱེད་མཁན་བོན་པོ་ནང་བྱུང་བའི་མི་ཆེན་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ག་སོ་ར་ད་ཁོ་རང་གི་མཇུག་ཙམ་ཐུག་ལ་ད་ལྟ་དེ་འབའ་རོམ་བཀའ་བརྒྱུད་དེ་སྐད་གྲགས་ཆེན་པོ་བྱས་ཡོད་རེད། འབའ་རོམ་བཀའ་བརྒྱུད་ཀྱི་བླ་མ་དེ་འདྲས་ཀྱི་ག་བྱས་རེད་ཟེར་ན་མི་ཉག་གི་རྒྱལ་པོའི་དབུ་བླ་བྱེད་མྱོང་ཡོད་རེད། ད་དེ་ནས་ཅིག་ག་སོ་ར་སྔོན་མ་ད་དར་མ་དབང་ཕྱུག་ཁོ་རང་བཞུགས་པའི་སྐབས་དུ་ལ་ད་ལྟ་མི་ག་སྐྱེ་དགུ་མདོ་འདུག་ག་ང་ཚོ་ནང་ཆེན་ཟེར་རོ། འོ་དེ་ཚོའི་རྒྱུད་ལ་ཕེབས་བྱས་ད་ལྟ་ཆོས་སྤེལ་མྱོང་ཡོད་རེད་ལ། མཇུག་ལ་ཁོ་རང་གི་ད་ལྟ་མཁན་ཕྱི་མ་དེ་འདྲ་ཡོད་མ་རེད། བརྒྱུད་པ་ཕྱི་མ་འོ་དེ་ཚོས་མི་གའི་པང་ཚན་དེ་སྲིད་དུ་བ་ནང་ཆེན་རྒྱུད་ལ་ཡ་ག་སོ་ར་འབའ་རོམ་དགོན་པ་རྒྱས་ས་འདྲ་འོ་དེ་འདྲའི་བཤད་སྲོལ་འདུག་ག་དེ་མ་ཚད་ལྕགས་ལ་རྒྱལ་པོའི་ད་ལྟ་དབུ་བླ་དེ་འདྲ་གནང་གི་ཡོད། འོ་དེ་འདྲས་ཟེར་གི་ཡོད་རེད། བྱས་ཙང་དེ་ད་ལྟ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ནང་གི་འོ་དེ་ད་ལྟ་ཕྱག་བརྒྱད་ཀྱི་ཕྱག་བཞིའི་ནང་གི་ད་ལྟ་འབའ་རོམ་བཀའ་བརྒྱུད་ཟེར་མཁན་དེ་འོ་ས་ཆ་དེ་འཁྲུངས་རྒྱུ་རེད། བྱས་ཙང་ད་དེ་རིང་ད་དེ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ག་ཨ་ནི་ཞུ་མཚམས་ད་ག་བཞག་གི་ཡིན་ལ། ཨ་ནི་ད་གའི་མཇུག་ལ་ཡང་ང་ཅིག་དུས་ཁོམ་དེ་འདྲའི་བྱུང་བ་ཡིན་ན་ཨ་ནི་མུ་མཐུད་བྱས་ངས་ད་གའི་ཐོག་ནས་ཡ་བྱས་བྱས་བོན་པོ་ནང་གི་ཅིག་གནས་རྩ་ཆེན་དང་ཨ་ནི་མི་སྣ་ཅིག་གྲགས་ཅན་འདྲ་ཡོད་མ་རེད། ཨ་ནི་དེ་ཚོའི་ལོ་རྒྱུས་ཨ་ནི་མུ་མཐུད་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཨ་ནི་སྐུ་གཟུགས་གསལ་ཐང་ཡོང་ཡག་ཆེ་མ་རེད། ད་ཚེ་དུས་ཚོད་དེ་ཨ་ནི་ཚང་མ་ནད་མེད་ཚེ་རིང་ཡོང་བ་ཤོག་ཨ་ནི་སྨོན་ལམ་རྒྱག་གི་ཡིན། ཐུགས་རྗེ་ཆེ།